Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་ཉིད་ལ་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཕྱིར་ཕེབས་གནང་བའི་གནས་ཚུལ་དང་། ཡང་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་མི་རི་ཀས་ཡུ་རོབ་ལ་རྒྱབ་སྐྱོར་རྒྱུན་སྲིང་གནང་རྒྱུ་ཁས་ལེན་གནང་ཡོད་པའི་སྐོར་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བར་འདུམ་ཁྲིམས་ཞིབ་ལྷན་ཚོགས་ཤིག་གིས་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་རྒྱ་ནག་གི་མངའ་ཁོངས་བདག་དབང་ཡོད་པའི་རྩོད་གླེང་དེ་དག་ལ་མོས་མཐུན་མེད་པའི་ཐག་གཅོད་ཞིག་གནང་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་ནང་ལ་དྲག་ཟིང་གི་གནས་ཚུལ་རིམ་པ་ཞིག་བྱུང་ཡོད་ཀྱང་། འགྲོ་བ་མིའི་གཞི་རྩའི་རིན་ཐང་ལ་བརྩི་བཀུར་ཞུ་ཕྱོགས་ཀྱི་ཐད་ཨ་མི་རི་ཀའི་མི་མང་རྣམས་བློ་སེམས་གཅིག་སྒྲིལ་ཡིན་ཞེས་གསུངས་ཡོད་པའི་སྐོར་དང་། ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་གྲོངས་པའི་རྗེས་དྲན་གྱི་ཉིན་མོ་དེ་ལ་བོད་ཀྱི་ནང་ལ་ཆབ་སྲིད་བཙོན་པ་ཡོངས་ལ་རྗེས་སུ་ཡི་རང་དང་ཆེ་བསྟོད་ཞུས་པའི་སྐོར་དང་། རྒྱ་ནག་གི་ནང་ལ་ཆར་ཞོད་ཆེ་བའི་རྐྱེན་གྱིས་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་བྱུང་བའི་ནང་ལ་བོད་ཀྱི་ས་ཁུལ་འགའ་ཞིག་ཏུ་ཡང་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་བྱུང་བའི་སྐོར་དང་། འདི་ལོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཁེ་ན་ཌའི་ནང་ལ་འཚོགས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀ་དང་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་པར་ཟིན་ཏེ་བཞུགས་སྒར་ཕོ་བྲང་དུ་ཕྱིར་ཕེབས་གནང་ཡོད་པ་རེད། ཕྱི་ཟླ་7་པའི་ཚེས་8་ཀྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་ག་གལ་གནམ་ཐང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་པའི་སྐབས་དེར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་བསོད་ནམས་བསྟན་འཕེལ་ལགས་གཙོས་པའི་གཞུང་ཞབས་སྲི་ཞུ་མི་སྣ་ཁག་དང་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་གི་འགོ་འཛིན་པ་དང་། དེ་བཞིན་སེར་སྐྱ་མི་མང་བཅས་ཀྱིས་བཀྲ་ཤིས་རོལ་པའི་བྲོ་དང་གླུ་གཞས་རོལ་དབྱངས་ཀྱི་སྒོ་ནས་མགོན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་འདིའི་དུས་རིང་ལ། མཛད་དོན་གཙོ་བོའི་གྲས་སུ་ཐོག་མར་ཕྱི་ཟླ་6་པའི་ཟླ་འགོར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཞབས་སོར་འཁོད་དེ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་གནད་ཡོད་དབུ་ཁྲིད་མི་སྣ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་དང་དམིགས་བསལ་གུས་བརྩི་དང་ཆེ་བསྟོད་ཀྱི་གསོལ་སྟོན་ཕུལ་བ་སོགས་ཀྱི་མཛད་འཆར་ཁག་གྲུབ་པའི་རྗེས་སུ། ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཁེ་ལི་ཧྥོར་ནི་ཡ་དང་། དེ་རྗེས་ཡུ་ཊ་དང་། ཁོ་ལོ་ར་ཌོ་དང་མཐའ་མ་ཨིན་ཌི་ཡ་ན་བཅས་ཀྱི་ནང་ལ། རྒྱ་ཆེ་མང་ཚོགས་ལ་འཛམ་གླིང་གི་ཞི་བདེའི་སླད་ལ་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་སྒོ་ནས་བླང་དོར་གྱི་བཀའ་སློབ་གནང་བ་དང་། ཆོས་འབྲེལ་གྱི་མཛད་རིམ་རྒྱ་ཆེ་ཞིག་བསྐྱངས་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་མངའ་སྡེ་དེ་དག་གི་ནང་ལ་གནས་སྡོད་ས་གནས་བོད་མི་རྣམས་ལ། བོད་མིའི་གནས་སྟངས་སྤྱི་དང་ལྷག་པར་དུ་ཕྱི་སྡོད་བོད་མི་རྣམས་ཀྱིས་རང་གི་སྐད་ཡིག་དང་རིག་གཞུང་དང་མི་རིགས་ཀྱི་ངོ་བོ་མ་དོར་བར་གཅེས་འཛིན་དང་དུས་བབ་གནས་སྟངས་དང་སྟབས་བསྟུན་ཡར་རྒྱས་གཏོང་དགོས་པ་སོགས་ཀྱི་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་ལ་མཛད་དོན་ཁག་གྲུབ་པའི་རྗེས་སུ་ཕྱི་ཟླ་7་པའི་ཚེས་1་གི་ཉིན་མོ་རྒྱ་གར་ལྷོ་ཕྱོགས་སུ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གནས་པའི་འབྲས་སྤུངས་བླ་སྤྱིར་ཞབས་སོར་འཁོད་པ་དང་། དེ་རྗེས་བྱེས་ཀྱི་གདན་ས་སེ་འབྲས་དགེ་གསུམ་དང་ཆོས་སྡེ་གྲྭ་ཚང་ཁག་གི་དགེ་འདུན་པ་བརྒྱ་ཕྲག་དུ་མར་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་གནང་ཡོད་པ་རེད། ཕྱི་ཟླ་7་པའི་ཚེས་6་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་81་ལ་ཕེབས་པའི་དགའ་སྟོན་འཁྲུངས་སྐར་གྱི་དུས་ཆེན་གྱི་མཛད་སྒོའི་ཐོག་ལ། སེར་སྐྱ་མི་མང་ཐུན་མོང་གིས་མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་གསོལ་འདེབས་དང་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་ལམ་བཅས་ཀྱི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་པ་བཅས་ཀྱི་མཛད་རིམ་ཁག་གྲུབ་པའི་རྗེས་སུ་བཞུགས་སྒར་ཕོ་བྲང་དུ་ཕྱིར་ཕེབས་ཞབས་སོར་འཁོད་ཡོད་པ་རེད། དེ་རིང་ཕྱི་ཟླ་7་པའི་ཚེས་13་དང་བོད་ཟླ་5་པའི་ཚེས་10འི་ཉིན་མོ་ནང་པའི་གནས་ཆེན་མཚོ་པདྨར། འདི་ལོའི་ཚེས་བཅུའི་སྨོན་ལམ་གྱི་མཛད་སྒོར་དབུ་བཞུགས་དང་། དེའི་རྗེས་རྫ་དཔལ་སྤྲུལ་གྱིས་མཛད་པའི་ཐོག་མཐའ་བར་གསུམ་དགེ་བའི་ལྟ་སྒོམ་སྤྱོད་གསུམ་ཉམས་ལེན་གྱི་གསུང་ཆོས་གནང་རྒྱུ་དང་། ཕྱི་ཚེས་14འི་ཉིན་མོ་སྐལ་ལྡན་མང་ཚོགས་ལ་རིག་འཛིན་དོན་གྲུབ་ཀྱི་བཀའ་དབང་སྩལ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨེཊ་ལན་ཊིག་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་མཇུག་བསྡོམས་ཀྱི་ཐོག་ལ། ཨ་མི་རི་ཀས་ཡུ་རོབ་ལ་རྒྱུན་སྲིང་གི་རྒྱབ་སྐྱོར་གནང་རྒྱུ་ཁས་ལེན་གནང་ཡོད་པ་དང་ཆབས་ཅིག་ཡུ་རོབ་དང་ཨེཊ་ལན་ཊིག་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་དང་ཡུ་རོབ་ཀྱི་ཐོག་ལ་འགག་རྩ་ཆེ་བའི་དུས་སྐབས་འདིར། ཡུ་རོབ་གླིང་ཆེན་དེ་ཆིག་སྒྲིལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། འདི་ལོ་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཚོགས་ཆེན་འདི་ཡིས་དེ་སྔ་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་ངེས་གཏན་མེད་པའི་དུས་སྐབས་གསར་པ་འདིའི་ནང་ལ་སྟོབས་ཤུགས་དང་ཆིག་སྒྲིལ་གྱི་རྣམ་འགྱུར་ཞིག་བཏོན་གནང་ཡོད་པ་རེད། འདི་ལོ་ཨེཊ་ལན་ཊིག་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ནི་བློ་འཚབ་ཡོད་པ་དེ་དག་ཞོད་འཇགས་དང་བགྲོད་ལམ་གསར་པ་ཞིག་འཚོལ་ཞིབ་བྱེད་རྒྱུའི་དུས་སྐབས་ཤིག་ཡིན་པ་རེད། In good times and in bad, Europe can count on the United States. དུས་བབ་གནས་སྟངས་བཟང་ངན་ཇི་འདྲ་ཞིག་ཡིན་རུང་ཡུ་རོབ་ཀྱིས་དུས་རྟག་ཏུ་ཨ་མི་རི་ཀར་ཡིད་ཆེས་བློ་གཏད་བྱེད་ཆོག་གི་རེད། ད་རེས་རྒྱལ་ས་ཝར་སོ་རུ་ང་ཚོས་ཐུན་མོང་བདེ་འཇགས་སྲུང་སྐྱོབ་ཀྱི་དོན་དུ་གྲོས་མཐུན་གྱི་འགན་འཁུར་དེ་དག་བསྐྱར་བཅོས་བྱེད་རྒྱུ་ཙམ་མ་ཡིན་པར། ང་ཚོས་དེ་སྔ་གྲང་དམག་འཐབ་རྩོད་ཀྱི་དུས་སྐབས་ནས་བཟུང་ཐུན་མོང་བདེ་སྲུང་གི་ནུས་ཤུགས་རྒྱ་སྐྱེད་བྱེད་རྒྱུའི་ཕྱོགས་སུ་དགེ་མཚན་ཆེ་བའི་མདུན་སྐྱོད་བྱེད་བཞིན་པ་རེད། What does this mean for the transatlantic relationship? སྲིད་འཛིན་ཨོ་བྷ་མ་མཆོག་གིས་ཐུགས་འཚབ་གནང་རྒྱུའི་གནད་དོན་གཞན་གཅིག་ནི། དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པ་དེ་དང་དེའི་ཤུགས་རྐྱེན་གྱིས་ཨེ་ཊ་ལན་ཊིག་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ནུས་ཤུགས་ཉམས་རྒུད་འགྲོ་སྲིད་པའི་བློ་དོགས་བྱེད་དགོས་རྐྱེན་དེ་ཡིན་པ་རེད། འོན་ཀྱང་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེ་མ་རོན་གྱིས་གནད་དོན་འདིའི་ཐད་ལ་བློ་འཚབ་གནང་དགོས་དོན་མེད་པའི་གསལ་བཤད་ཞིག་གནང་ཡོད་པ་རེད། I think this summit has underlined one very important message, that while Britain may be leaving the European Union, we are ངའི་བསམ་ཚུལ་བྱས་ན། ད་རེས་ཆེས་མཐོའི་ཚོགས་འདུ་འདི་ཡིས་བརྡ་འཕྲིན་གལ་ཆེན་ཞིག་བཏང་ཡོད་པ་འདི་ནི། དབྱིན་ཡུལ་གྱིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱས་ཡོད་སྲིད་ཀྱང་། ང་ཚོས་འཛམ་གླིང་ནས་ཕྱིར་འཐེན་བྱེད་ཀྱི་མེད་ལ། ང་ཚོས་ཡུ་རོབ་བམ་ཡང་ན་ཡུ་རོབ་ཀྱི་བདེ་འཇགས་ལ་རྒྱབ་གཏོད་བྱེད་ཀྱི་མེད། Not just to Britain's security, but as our allies have acknowledged here today, to the overall security of the NATO alliance. འདི་ལོ་ཨེ་ཊ་ལན་ཊིག་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ཡིས། འཐུས་མི་རྒྱལ་ཁབ་ནང་ཁུལ་མཐུན་སྒྲིལ་བསྐྱར་བཅོས་བྱེད་རྒྱུ་ནས། ར་ཤི་ཡའི་ཕྱོགས་ནས་དྲག་ཤུགས་བཙན་རྒོལ་གྱི་ཉེན་ཁ་སྔོན་འགོག་བྱེད་རྒྱུའི་ཕྱོགས་སུ་ཁ་བསྒྱུར་བྱས་ནས། དེ་སྔ་གྲང་དམག་འཐབ་རྩོད་ཀྱི་དུས་རབས་ནས་བཟུང་ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་སྲིད་བྱུས་ཀྱི་ཁ་ཕྱོགས་བསྒྱུར་བའི་ཚོགས་འདུ་གལ་ཆེན་ཞིག་ཆགས་ཡོད་པ་རེད། ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཚོས། དྲག་པོའི་དམག་དཔུང་རྒྱ་སྐྱེད་དང་པོ་ལན་དང་བོལ་ཊིག་མངའ་ཁུལ་ཡུལ་ཁག་གི་ནང་ལ་རེས་མོས་ཀྱིས་དཔུང་དམག་འཕར་སྣོན་གཏོང་རྒྱུ་དང་། དེ་བཞིན་ཡུ་ཀེ་རེན་གྱི་གནས་སྟངས་ཀྱི་ཐད་ལ་མིན་སི་གྲོས་མཐུན་གྱི་ནང་དོན་ཆ་ཚང་ལག་ལེན་བསྟར་རྒྱུར། ར་ཤི་ཡའི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་རྒྱུ་ཡིན་པ་རེད། མཐའ་དོན་དུ་ཨེ་ཊ་ལན་ཊིག་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་ཚོགས་འདུ་འདི་ཡིས་ཨབ་གྷ་ནི་སི་ཐན་ནང་ལ་རྒྱུན་རིང་སོང་བའི་འགན་འཁུར་འདིའི་ཐད་ལ། ཨ་མི་རི་ཀས་ལོ་རེར་ཨ་སྒོར་ཐེར་འབུམ་3་དང་གྲངས་ཆུང་5འི་རོགས་རམ་གནང་བཞིན་པ་འདིའི་ཐོག་ལ། འཐུས་མི་རྒྱལ་ཁབ་གཞན་ཁག་གིས་ཀྱང་རོགས་རམ་འཕར་སྣོན་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ནེ་ཊོ་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཇེན་སི་ཏོལ་ཊེན་བྷག་གིས། One of the great achievements of this meeting is that we now have in place the 1 billion non ད་རེས་ཆེས་མཐོའི་ཚོགས་འདུ་འདིའི་གྲུབ་འབྲས་ཆེ་ཤོས་དེ་ནི་ཨ་མི་རི་ཀའི་རོགས་རམ་དེ་དག་གི་ཁར་ཨ་སྒོར་ཐེར་འབུམ་1་འཕར་སྣོན་གནང་རྒྱུའི་འགན་ལེན་བྱས་པ་དེ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བར་འདུམ་ཁྲིམས་ཞིབ་ལྷན་ཚོགས་ཤིག་གིས། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མངའ་ཁོངས་བདག་དབང་ཡོད་པའི་རྩོད་གླེང་དེ་དག་ལ་མོས་མཐུན་མེད་པ་དང་། ཡང་ཧྥི་ལི་པིན་གྱི་རྩོད་དོན་དེར་རྒྱབ་སྐྱོར་བྱེད་པའི་ཁྲིམས་ཞིབ་ཐག་གཅོད་ཞིག་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་གིས་རྒྱལ་སྤྱིའི་ཁྲིམས་གཅོད་དེ་ལ་ངོས་ལེན་མེད་པའི་གསལ་བསྒྲགས་ཡང་བྱས་ཡོད་པ་རེད། ནེ་ཐར་ལན་སི་ཡུལ་གྱི་རྒྱལ་ས་ཧེག་ཏུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་བར་འདུམ་ཁྲིམས་ཞིབ་ལྷན་ཁང་གིས། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མཚོ་ཐོག་མངའ་ཁུལ་རྒྱ་ཆེ་ཡོད་པ་འདི་དག་གི་ཐོག་ལ་འདས་པའི་ལོ་རྒྱུས་ཀྱི་ངོས་འཛིན་མིང་བྱང་ཡོད་མ་རེད་ཅེས་གསུངས་ཏེ། རྒྱ་ནག་གིས་བདག་དབང་རྩོད་གླེང་བྱེད་བཞིན་པ་དེ་ཡིས་ཧྥི་ལི་པིན་སི་ཡུལ་གྱི་རྒྱལ་སྲིད་མངའ་དབང་ལ་རྩིས་མེད་དལ་གཤིས་བཏང་བ་ཞིག་རེད་ཅེས་གསུངས་ཏེ། རྒྱལ་ཚོགས་ཀྱི་ཁྲིམས་ཞིབ་ལྷན་ཚོགས་ཀྱིས་ཐག་གཅོད་བྱས་པ་འདི་ནི། རྒྱ་མཚོའི་མངའ་ཁུལ་འདིའི་ཐོག་ལ་རྒྱ་ནག་དང་དེ་མིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་གིས་ཀྱང་བདག་དབང་ཡོད་པའི་རྩོད་གཞི་འདིའི་ཐོག་ལོ་རྒྱུས་ཀྱི་མཚམས་ཐོ་མཚོན་པའི་ཁྲིམས་གཅོད་ཞིག་ཡིན་པ་རེད། 2013་གྱི་ལོ་ལ་ཧྥི་ལི་པིན་སི་གིས་རྒྱལ་ཚོགས་ཀྱི་བར་འདུམ་ཁྲིམས་ཞིབ་ལྷན་ཁང་ལ་སྙན་ཞུ་ཞིག་ཕུལ་བ་དེའི་ནང་ལ། རྒྱ་ནག་གིས་མཚོ་ཐོག་ཁྲིམས་ལུགས་ཁག་ལ་རྩིས་མེད་ཕྱོགས་འགལ་བྱས་ཏེ། ཧྥི་ལི་པིན་སི་ཡུལ་འདིའི་མཚོ་ཁ་ནས་རྒྱང་ཐག་ཀི་ལོ་མི་ཊར་225་ཙམ་གྱི་སར་ཡོད་པའི་སི་ཀར་བྷ་རོ་མཚོ་གླིང་གི་ཐོག་ལ་རྒྱ་ནག་གི་བཙན་ཤེད་ཅན་གྱི་བྱ་སྤྱོད་སྤེལ་གྱི་ཡོད་པ་དེ་ལ་ངོ་རྒོལ་གྱི་ཞུ་ཡིག་ཞིག་ཕུལ་བ་འདིའི་ཐོག་ལ། ད་རེས་ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱལ་ཚོགས་ཀྱིས་རྒྱ་ནག་གི་རྩོད་གླེང་དེ་དག་ལ་ངོས་ལེན་མེད་པ་དང་། ཧྥི་ལི་པིན་སི་གི་ཞུ་དོན་དེ་དག་ལ་རྒྱབ་སྐྱོར་གྱི་ཁྲིམས་གཅོད་དེ་བྱས་ཡོད་པ་རེད། ཧྥི་ལི་པིན་སི་གི་ཕྱི་སྲིད་དྲུང་ཆེ་སྐུ་ཞབས་པར་ཧྥེག་ཏོ་ཡ་སེ་ཡིས་རྒྱལ་ཚོགས་ཀྱི་ཁྲིམས་གཅོད་དེ་ལ་དགའ་བསུ་ཞུས་པ་དང་ཆབས་ཅིག་ཁྲིམས་གཅོད་དེ་ལག་ལེན་བསྟར་རྒྱུར་དཀའ་ངལ་འཕྲད་སྲིད་པའི་བློ་འཚབ་ཡང་གནང་གི་ཡོད་པ་རེད། Our experts are studying the award. ང་ཚོས་རྒྱལ་ཚོགས་ཀྱི་བར་འདུམ་ཐག་གཅོད་གལ་ཆེན་འདི་ལ་ཞིབ་འཇུག་ནན་ཏན་བྱེད་ཀྱི་ཡོད། ང་ཚོ་ཧྥི་ལི་པིན་སི་གིས་ལོ་རྒྱུས་རང་བཞིན་ལྡན་པའི་ཐག་གཅོད་འདི་ནི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མངའ་ཁོངས་བདག་དབང་གི་རྩོད་རྙོག་ཡོད་བཞིན་པ་དེ་དག་ཐག་གཅོད་བྱེད་རྒྱུར་མཐུན་འགྱུར་ཆ་རྐྱེན་གལ་ཆེན་ཞིག་ལ་ངོས་འཛིན་གྱི་སྒོ་ནས་བརྩི་བཀུར་ཞུ་གི་ཡོད། དེའི་བར་ན་རྡོ་སྣུམ་དང་རང་བྱུང་སོལ་རླངས་སོགས་ཀྱི་ཐོན་ཁུངས་གཏེར་ཁ་རྒྱ་ཆེ་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་འདི་ཡོངས་ཀྱི་ཐོག་ལ་རྒྱ་ནག་གིས་བདག་དབང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཉེ་ལམ་རྒྱ་ནག་གིས་མངའ་ཁུལ་འདིའི་ནང་ལ་མིས་བཟོས་གླིང་ཕྲན་འཛུགས་སྐྲུན་བྱས་པ་དེ་དག་གི་ཐོག་ལ་དྲག་པོའི་རྟེན་གཞི་འཛུགས་ཐབས་བྱས་པའི་རྐྱེན་གྱིས། རྒྱ་མཚོའི་མངའ་ཁུལ་འདིའི་ཆ་ཤས་འདྲ་མིན་གྱི་ཐོག་ལ་བདག་དབང་རྩོད་གླེང་བྱེད་མཁན་རྒྱལ་ཁབ་གཞན་ཁག་གིས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཉེ་ཆར་རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་ཁྲིམས་ཞིབ་ལྷན་ཁང་དེ་ལ་སྐྱོན་བརྗོད་ཀྱི་དྲིལ་བསྒྲགས་ཤུགས་ཆེ་སྤེལ་ཡོད་པ་དང་། ཁ་སང་རྒྱལ་ཚོགས་ཀྱི་ཁྲིམས་ཞིབ་ལྷན་ཁང་གི་ཐག་གཅོད་གསལ་བསྒྲགས་བྱས་མ་ཐག་རྒྱ་ནག་པེ་ཅིན་སྲིད་གཞུང་གི་ཕྱི་སྲིད་ལྷན་ཁང་གིས་རྒྱལ་ཚོགས་ཀྱི་ཐག་གཅོད་དེ་ལ་བརྩི་འཇོག་མེད་པའི་གསལ་བསྒྲགས་བྱས་ཡོད་པ་རེད། 因为我们确实是不承认，从一开始就不承认、不接受，所以呢，也不会。 བར་འདུམ་ཁྲིམས་ཞིབ་ལྷན་ཁང་ཟེར་བ་འདི་ནི་ཐོག་མ་ཉིད་ནས་ཧྥི་ལི་པིན་སི་གི་ཁྲིམས་འགལ་བྱ་སྤྱོད་དང་རྩོད་གླེང་དེ་དག་གཞིར་འཛིན་པ་ཞིག་ཡིན་པར་བརྟེན། ཁྲིམས་ཞིབ་ཁང་འདིའི་གནས་བབ་ཁྲིམས་མཐུན་མ་རེད། དེར་བརྟེན་དེས་ཐག་གཅོད་བྱས་པ་ཚང་མ་དོན་སྙིང་མེད་པ་དང་ཁུངས་ལྡན་མ་རེད། འོན་ཀྱང་ཧྥི་ལི་པིན་སི་གི་ཞུ་གཏུག་འདི་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་མཚོའི་ཁྲིམས་ལུགས་ཀྱི་གྲོས་མཐུན་དགོངས་དོན་གཞིར་བཟུང་ཡིན་པ་དང་། རྒྱ་ནག་རང་ཉིད་ཀྱང་གྲོས་མཐུན་འདི་ལ་མིང་རྟགས་འཁོད་མཁན་གྲས་ཤིག་ཡིན་པ་རེད། Be a furious debate taking place inside the corridors of power in Beijing between people. ཉམས་ཞིབ་པ་སོ་ནི་ཡ་སིད་ཀྱིས་གསུངས་དོན་བྱས་ན། གནད་དོན་འདིའི་ཐོག་ལ་རྒྱ་ནག་གི་སྲིད་དོན་པའི་ནང་ཁོངས་སུ་ཡང་བསམ་ཚུལ་མི་འདྲ་བ་ཡོད་པ་རེད། རྒྱ་ནག་གི་ཆབ་སྲིད་པའི་ཁྲོད་དུ་ཡང་ རྒྱལ་སྤྱིའི་ཁྲིམས་ལུགས་ཀྱི་སྒྲིག་འཛུགས་འདིའི་ཐད་ལ་རྒྱ་ནག་གིས་ཡར་ཐོན་ཅན་གྱི་ལངས་ཕྱོགས་ཤིག་འཛིན་དགོས་པའི་བསམ་ཚུལ་འཛིན་མཁན་ཕྱོགས་གཅིག་དང་། ཡང་ཕྱོགས་གཞན་དེར་དྲག་པོའི་སྟོབས་ཤུགས་དཔུང་ངོམ་གྱི་ལྟ་བ་འཛིན་མཁན་ཕྱོགས་གཉིས་ཀྱི་དབར་ལ་ངར་ཤུགས་ཆེ་བའི་གྲོས་གླེང་ཞིག་ཡོང་ངེས་རེད། རྒྱ་ནག་གིས་རྩོད་གཞི་ཡོད་པའི་གླིང་ཕྲན་ཕ་ར་སལ་གྱི་ཉེ་འགྲམ་དུ་དྲག་པོའི་དམག་སྦྱོང་བྱས་པ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་འོག་ཏུ་རྒྱ་མིའི་རྒྱལ་དར་བཙུགས་པ་དང་། རྩོད་གཞི་ཡོད་པའི་སི་ཀར་བྷ་རོའི་ཉེ་འགྲམ་དུ་ཧྥི་ལི་པིན་གྱི་ཉ་འཛིན་གྲུ་གཟིངས་ཁག་དང་བརྡབ་འཁྲུག་ཡང་ཡང་བྱས་པ་སོགས་བརྒྱུད་ནས། དྲག་ཤུགས་དཔུང་ངོམ་གྱི་རྣམ་འགྱུར་འདྲ་མིན་ཞིག་སྟོན་གྱི་ཡོད་པ་རེད། ལྷོ་རྒྱ་ནག་རྒྱ་མཚོའི་ཆ་ཤས་མངའ་ཁུལ་ཁག་གི་ཐོག་ལ་ཧྥི་ལི་པིན་ཐེ་བའི་བྷུ་རུ་ནི་དང་མ་ལེ་ཤི་ཡ། ཝེ་ཏི་ནམ་དང་ཐའེ་ཝན་བཅས་ཀྱིས་ཀྱང་བདག་དབང་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཉེ་དུས་ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་ཁག་གིས་རྩོད་གཞི་ཡོད་པའི་རྒྱ་མཚོའི་མངའ་ཁུལ་འདིའི་ནང་ལ་མུ་མཐུད་ནས་འགྲུལ་བཞུད་བྱེད་བཞིན་པ་དེ་ལ་རྒྱ་ནག་པེ་ཅིན་སྲིད་གཞུང་གིས་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། ཁ་སང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། རྒྱལ་ཚོགས་ཀྱི་ཁྲིམས་ཞིབ་ལྷན་ཁང་གི་ཐག་གཅོད་འདི་ནི་མཐའ་འདོམས་ཐག་གཅོད་ཞིག་ཡིན་པར་བརྟེན། འབྲེལ་ཡོད་ཕྱོགས་ཚང་མས་འཁོན་འཁྲུག་སློང་རྐྱེན་གྱི་བྱ་སྤྱོད་དང་བསྒྲགས་གཏམ་གྱི་རིགས་སྤེལ་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཉེ་ཆར་ཨ་མི་རི་ཀའི་སྤྱི་འབངས་མི་རིགས་ནག་པོ་གཉིས་ལ་བདེ་འཇགས་ཉེན་རྟོག་པས་མེ་མདའ་བརྒྱབ་སྟེ་བསད་པ་དང་། ཡང་མི་རིགས་ནག་པོ་ཞིག་གིས་བདེ་འཇགས་ཉེན་རྟོག་པར་མེ་མདའ་བརྒྱབ་སྟེ་ཉེན་རྟོག་པ་མི་ལྔ་བསད་པའི་གནས་ཚུལ་དེ་དག་བྱུང་བའི་རྗེས་སུ། ཁ་སང་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གྲོང་ཁྱེར་ཌ་ལ་སི་དུ་སྲོག་སྐྱོན་བྱུང་བའི་ཉེན་རྟོག་པའི་མི་ལྔའི་རྗེས་དྲན་གྱི་མཛད་སྒོའི་ཐོག་ལ་གསུང་བཤད་གནང་སྟེ། ཨ་མི་རི་ཀའི་མི་མང་རྣམས་འགྲོ་བ་མིའི་གཞི་རྩའི་རིན་ཐང་ལ་བརྩི་བཀུར་བྱེད་ཕྱོགས་ཀྱི་ཐད་བློ་སེམས་གཅིག་སྒྲིལ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ལྷོ་ནུབ་མངའ་སྡེ་ཊེག་སཱས་ཀྱི་གྲོང་ཁྱེར་ཌ་ལ་སི་དུ་གཟའ་འཁོར་སྔོན་མ་བདེ་འཇགས་ཉེན་རྟོག་པ་མི་སྣ་ལྔ་སྲོག་སྐྱོན་བྱུང་བ་རྣམས་ལ་མྱ་ངན་གུས་འདུད་ཀྱི་མཛད་སྒོའི་ཐོག་ལ། སྲིད་དོན་པ་དང་དམག་ཞབས་ཟུར་པ། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཞིག་དང་མི་མང་འདུ་འཛོམས་ཀྱི་ཐོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་གསུང་བཤད་གནང་སྟེ། ཉེ་ཆར་གྱི་གནས་ཚུལ་འདི་དག་གིས་རྒྱལ་ཡོངས་མི་མང་རྣམས་སེམས་སྡུག་གི་བརྡབ་གསིག་ཆེན་པོ་ཞིག་བྱུང་ཡོད་ཀྱང་། དཀའ་སྡུག་གི་གནས་སྟངས་འོག་ནས་ཞུམ་པ་མེད་པའི་སྙིང་སྟོབས་ཡང་གསར་སྐྱེད་བྱེད་ཐུབ་ཅེས་གསུངས་ཡོད་པ་རེད། These men and their families shared a commitment to something larger than themselves. རྒྱལ་ཡོངས་ཀྱི་ནང་ལ་བདེ་འཇགས་ཉེན་རྟོག་པ་དེ་དག་དང་འདྲ་མཚུངས། ཁོང་ཚོ་དང་ཁོང་ཚོའི་ནང་མི་ཁྱིམ་ཚང་ཚོས་ཀྱང་རང་ཉིད་ལས་མཐོ་བའི་ཐུན་མོང་གི་འགན་འཁུར་ཞིག་དང་ལེན་བྱས་ཡོད་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་བདེ་འཇགས་ཉེན་རྟོག་པ་ཚོས་མི་མང་གི་བདེ་འཇགས་སྲུང་སྐྱོབ་ཀྱི་དོན་དུ་ཉིན་ལྟར་ལས་འགན་ཆེན་པོ་ཞིག་སྒྲུབ་བཞིན་པ་དེར་བསྔགས་བརྗོད་ཆེན་པོ་ཡོད་ཅེས་གསུངས་པ་དང་འབྲེལ། ཉེན་རྟོག་པའི་སྲི་ཞུ་བ་ཡོངས་ལ་ཁོང་གི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཨོ་བྷ་མ་མཆོག་གིས་མི་རིགས་ཀྱི་འབྲེལ་བའི་ཐད་ལ་འདྲ་མཉམ་མེད་པའི་དངོས་ཡོད་གནས་ཚུལ་ཞིག་ཡོད་ཀྱང་། རྒྱལ་ཁབ་འདི་ཁ་བྲལ་དུ་གྱུར་ཡོད་པའི་ལྟ་ཚུལ་དེར་མོས་མཐུན་མེད་ཅེས་གསུངས་ཡོད་པ་རེད། But Dallas, I'm here to say we must reject. ངོས་རང་གྲོང་ཁྱེར་འདིར་ཡོང་དགོས་དོན་ནི་ང་ཚོས་ངེས་པར་དུ་ཡི་མུག་གི་བསམ་ཚུལ་དེ་འདྲ་དོར་དགོས་ཞེས་བརྗོད་རྒྱུ་ཡིན། ངས་ནན་བརྗོད་བྱེད་རྒྱུར། ང་ཚོ་ཕྱོགས་ཁག་ཁ་འཐོར་དུ་གནས་ཡོད་པའི་མཐོང་ཚུལ་དེ་ལྟར་བཞིན་ཡོད་མ་རེད། ངོས་རང་ཨ་མི་རི་ཀ་བ་ཞིག་ཡིན་པའི་ཆ་ནས་ངས་གསལ་པོ་ཤེས་ཀྱི་ཡོད། ང་ཚོས་ཚད་མེད་པའི་དཀའ་སྡུག་མང་པོ་ཞིག་ཇི་ལྟར་བརྒྱུད་ཡོད་པ་ངས་གསལ་པོ་ཤེས་ཀྱི་ཡོད། སྲིད་འཛིན་ཨོ་བྷ་མ་མཆོག་གིས། We know that the overwhelming majority of police རྒྱལ་ཁབ་འདིའི་ནང་ལ་མི་རིགས་འདྲ་མཉམ་ཡོང་ཐབས་ཀྱི་ཕྱོགས་སུ་མདུན་སྐྱོད་ཆེན་པོ་བྱས་ཡོད་ཀྱང་། ད་དུང་ཡང་མི་རིགས་འབྲེལ་བ་ཇེ་བཟང་དུ་གཏོང་རྒྱུར་ལས་དོན་མང་དག་ཞིག་བྱེད་རྒྱུར་ལྷག་ཡོད་ཅེས་གསུངས་ཏེ། ཁོང་རང་ཨ་མི་རི་ཀའི་ནང་ལ་མི་རིགས་ནག་པོ་སྲིད་འཛིན་ཐོག་མ་དེ་ཡིན་པའི་ཆ་ནས། མི་རིགས་འབྲེལ་བའི་དཀའ་རྙོག་དེ་དག་འཕྲལ་དུ་སེལ་རྒྱུ་ཁག་པོ་ཡིན་ཀྱང་། འདིའི་དོན་དུ་ཁོང་གིས་ས་བོན་ལྟ་བུ་ཞིག་བཙུགས་ཡོད་པ་དེ་ལ། འབྱུང་འགྱུར་ཁོང་རང་གི་བུ་ཕྲུག་ཚོའི་དུས་སྐབས་ལ་འབྲས་བུ་བཟང་པོ་ཞིག་སྨིན་པའི་རེ་འདུན་བཅངས་བཞིན་ཡོད་ཅེས་གསུངས་ཡོད་པ་རེད། At our best, we know we have one country. ཡང་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཌབ་ལུ་བུཤ་ནི་ཊེག་སཱས་མངའ་སྡེ་འདིའི་སྲིད་སྐྱོང་ཟུར་པ་དེ་ཡིན་པ་དང་། ཁོང་གི་གསུང་བཤད་ཀྱི་ནང་ལ། ཉེ་ཆར་གྱི་གནས་ཚུལ་འདི་དག་ལ་བརྟེན་ནས་རྒྱལ་ཁབ་འདི་སེམས་སྡུག་མུན་ནག་ལྟ་བུ་ཞིག་གི་ནང་ལྷུང་ཡོད་ཀྱང་། ང་ཚོས་བཟང་ཕྱོགས་སུ་བསམ་ཤེས་བྱེད་རྒྱུའི་རྒྱུ་མཚན་ཡང་མང་དག་ཡོད་ཅེས་གསུངས་ཡོད་པ་རེད། ང་ཚོས་དུས་སྐབས་བཟང་བའི་སྐབས་ལ་རྒྱལ་ཁབ་གཅིག་དང་མ་འོངས་ཀྱི་མདུན་ལམ་གཅིག་ལས་དབང་གཅིག་གི་འོག་ལ་གནས་ཡོད། ང་ཚོ་སེམས་སྡུག་གི་ནང་ལ་གཅིག་གྱུར་བྱེད་འདོད་མེད། ང་ཚོས་རེ་བ་དང་བརྩེ་སེམས་རྩ་དོན་གལ་ཆེན་གྱི་ཆེད་དུ་གཅིག་སྒྲིལ་བྱེད་དགོས། དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ཞི་བའི་སྤྱི་འབངས་ཐོབ་ཐང་གི་འགོ་ཁྲིད་ཚོ་དང་ཆབ་སྲིད་ལས་འགུལ་བ། ཤེས་ཡོན་ཅན་གྱི་མི་སྣ་དང་། དེ་བཞིན་སྲིད་དོན་གྱི་འགོ་ཁྲིད་མི་སྣ་ཚོ་དང་ལྷན་འཛོམས་གནང་སྟེ། ཡུལ་འདིའི་ནང་ལ་ཁྲིམས་ལུགས་བཀོད་འདོམས་པ་བདེ་འཇགས་ཉེན་རྟོག་པ་དང་། ཁོང་ཚོས་སྲུང་སྐྱོབ་བྱེད་ཡུལ་གྱི་ས་གནས་མི་སྡེ་སྤྱི་ཚོགས་ཀྱི་དབར་ལ་འཁོན་འཛིན་དེ་དག་ཞོད་འཇགས་བྱས་ཏེ། ཕན་ཚུན་གྱི་དབར་ལ་ཡིད་ཆེས་བློས་འགེལ་གྱི་འབྲེལ་བ་ཞིག་བསྐྱར་གསོ་བྱེད་ཕྱོགས་ཀྱི་སྐོར་ལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྐུ་འཁྲུངས་པའི་རྗེས་དྲན་གྱི་ཉིན་མོ་ལ་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་གོ་སྒྲིག་གི་འོག་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་ཁོང་ཚོའི་སྙིང་སྟོབས་ལ་ཆེ་བསྟོད་ཞུས་པའི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཉེ་ཆར་རྒྱ་གར་རྡ་རམ་ས་ལར་བོད་ཀྱི་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་པ་བརྒྱུད། བོད་ཀྱི་ཆབ་སྲིད་བཙོན་ཟུར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་མཛད་པར་རྗེས་དྲན་ཞུས་འདུག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཙོ་བྱས་ཏེ་གྲོས་ཚོགས་ཀྱི་འཐུས་མི་དང་། ཚོགས་པ་ཁག་གི་སྐུ་ཚབ་དང་སྐུ་མགྲོན་སོགས་མི་100་སྐོར་འཛོམས་པའི་ཐོག་ལ་སྐུ་མགྲོན་གཙོ་བོས་2016་ལོའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྙིང་སྟོབས་གཟེངས་རྟགས་ཞེས་པ་དེ་རྒྱ་ནག་གི་བཙོན་ཁང་ནང་ཡོད་པར་བརྩིས་པ་ཆབ་སྲིད་བཙོན་པ་ཡེ་ཤེས་ཆོས་སྒྲོན་ལ་ཕུལ་ཡོད་པ་རེད། ཡེ་ཤེས་ཆོས་སྒྲོན་ལགས་ལྷ་སར་གནས་སྡོད་རྒན་ཡོལ་ཕྱིན་པའི་སྨན་པ་ཞིག་ཡིན་པ་དང་། ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་2008་ལོར་མི་ལོ་15འི་བཙོན་འཇུག་ཉེས་ཆད་བཅད་ཡོད་པ་རེད། ཁོང་ལ་ཕུལ་བའི་སྙིང་སྟོབས་ཀྱི་གཟེངས་རྟགས་དེ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་ཚབ་བྱས་ཏེ་བཞེས་འདུག་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་བཙོན་ཁང་དུ་ཡོད་པའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཐོབ་ཆེད་མུ་མཐུད་ལས་འགུལ་སྤེལ་དགོས་སྐོར་ནན་བཤད་གནང་འདུག། གཅིག་བོད་ཀྱི་རྩ་དོན་ལ་ཡ་ད་ལྟ་བཙོན་ཁང་ནང་ལ་ཡ་ཡོད་བཞིན་པ་དང་། ལྷག་པར་དུ་ཨ་ནི་བོད་ཀྱི་རྩ་དོན་དོན་དག་ལ་ཡ་སྐུ་སྲོག་ཨ་ནི་ཕུལ་བ་ཁོ་རང་ཚོའི་གི་ད་ཅིག་བཀའ་དྲིན་རྗེས་དྲན་ཨ་ནི་བསམ་ཤེས་བྱས། ལྷག་པར་དུ་དེའི་གི་ད་གང་ལྟར་ཅིག་ལས་དོན་ཆེན་པོ་ཅིག་རྣམ་པ་ཚོས་ད་འདི་ནས་ངོ་སྤྲོད་ཞུས་གནང་བ་རེད། ཚོགས་ཆུང་བརྒྱུད་ནས་རེད། ད་ག་ནང་བཞིན་གྱི་ད་ལྟ་ཆེས་མཐོའི་གུས་བརྩི་གི་ཨ་ནི་གཟེངས་རྟགས་འབུལ་སའི་གི་ཨ་ནི་ད་འབུལ་ཡུལ་ད་ད་ལྟའི་བཙོན་ཁང་ནང་ལ་ཡོད་པ་དང་། ཨ་ནི་ད་ལྟ་ང་ཚོའི་མགྱོགས་མྱུར་གློད་གྲོལ་ཡོང་ཡས་ཀྱི་ཨ་ནི་རེ་བ་དང་ལས་འགུལ་སྤེལ་དགོས་ཡ་དང་དེ་གི་རྣམ་པ་གཅིག་རེད། ལྷག་པར་དུ་ད་ད་ལྟ་བོད་ཀྱི་སྐུ་སྐྱེས་མ་གཅིག་གི་ཨ་ནི་དེའི་ཆེས་མཐོའི་གུས་བརྩི་གི་ཕྱག་རྟགས་འདི་ཨ་ནི་བོད་ཀྱི་སྐུ་སྐྱེས་མའི་གི་ཨ་ནི་ལྷན་ཚོགས་ཀྱི་ཚོགས་གཙོའི་འདུག་བྱས་བྱས་ཕུལ་བ་འདི་ད་གང་ལྟར་ཅིག་གནས་ཚུལ་འདི་ཡང་དེ་རིང་ལས་འགུལ་འདི་ཡང་ཁོ་ཆབ་སྲིད་ཀྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། བོད་ཀྱི་རྩ་དོན་གྱི་ལས་འགུལ་ཅིག་ཆགས་ཀྱི་ཡོད་རེད། ཚོགས་པ་Human Rights Watch ཁོ་རང་ཚོ་གི་དང་ཚོགས་མི་གལ་ཆེ་བ་ཚོ་གདན་ཞུ་བྱས་པའི་ཐོག་ནས་དེ་རིང་གི་ཨ་ནི་ཅིག་ང་ཚོ་འདི་གཟེངས་རྟགས་འདི་ཡང་བོད་པའི་སྤྱི་ཚོགས་ཀྱི་ཙམ་མ་ཡིན་པར་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་དུ་ཚང་མས་ཀྱི་ཐུན་མོང་ཐོག་ནས་ཨ་ནི་བསྟན་འཛིན་བདེ་ལེགས་རིན་པོ་ཆེ་ལ་ངོས་འཛིན་དང་མཉམ་དུ་ཨ་ནི་ད་ལྟའི་ཆ་ལ་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་ཚོ་ཡོད་ཡ་ཉི་ཤུ་རེད་ཐོག་ནས་ཨ་ནི་འདུག་སེ་ང་ཚོ་འདི་ཚོགས་ཆུང་གི་དེ་འདྲའི་ཅིག་ཨ་ནི་གྲོས་བསྡུར་བྱས་པའི་ཐོག་ནས་དེ་རིང་ད་ཡེ་ཤེས་རིན་ལ་ཕུལ་བ་རེད། ཡིན་ནའི་ད་གཙོ་བོ་དེ་གཟེངས་རྟགས་ཕུལ་དགོས་དམིགས་ཡུལ་འདི་ཆབ་སྲིད་བཙོན་པ་ད་གསར་པ་ཡིན་ན་རེད། ད་ལྟ་བསྡད་བཞིན་པ་རེད། ད་ནང་བཞིན་ཨ་ནི་ཆབ་སྲིད་བཙོན་པ་སྤྱི་ཡོངས་ཀྱི་ཕྱོགས་ནས་ཡང་ཁྱབ་བསྒྲགས་ཡོང་ཡ་འདི་ངོས་འཛིན་ཐོབ་ཡ་དེ་ཆེད་དུ་ཨ་ནི་མ་འོངས་པ་ལོ་ལྟར་རེ་བཞིན་ཕྱི་ཟླ་7་པའི་ཚེས་12་ལ་ང་ཚོ་དེ་ལས་འགུལ་བྱེད་ཀྱི་ཨ་ནི་དུས་དྲན་ཁྱད་པར་ཡོད། གཞན་ཡང་རྗེས་དྲན་གྱི་ཉིན་མོར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རྗེས་དྲན་གྱི་སློབ་ཡོན་ཞེས་པའི་ལག་ཁྱེར་དང་ཧིན་སྒོར་10000་གི་བྱ་དགའ་ཐོབ་མཁན་ནི། འདི་ལོའི་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12་ཀྱི་ཡིག་རྒྱུགས་ནང་བརྒྱ་ཆ་རྩེ་ཕུད་ལེན་མཁན་བོད་པའི་སློབ་ཕྲུག་བསྟན་འཛིན་མཚོ་མོ་ལགས་ཡིན་པ་རེད། རྗེས་དྲན་གྱི་ཉིན་མོ་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱིས་གོ་སྒྲིག་བྱས་པ་རེད། ད་དུང་འདི་ལོ་སྤྱི་ཚོགས་དྲ་རྒྱ་སྐད་འཕྲིན་གྱི་ཁ་བརྡ་ཞེས་པའི་ཚོགས་པ་ཞིག་གིས་རིན་པོ་ཆེ་མཆོག་གི་མཛད་རྗེས་གཙོ་བོ་10་ངོས་བཟུང་སྟེ་སྲོལ་རྒྱུན་གྱི་དད་པའི་རྟེན་སྐུ་ཐང་ཞིག་གསར་བཞེངས་གནང་འདུག། མཛད་པ་གཙོ་བོ་10་ཡོད་པ་ནས་གཅིག་ནི་སྤྱི་ལོ་1988་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པའི་མཚན་གསོལ་བའི་ཁམས་ནཱ་ལེནྡྲ་ཐེག་ཆེན་ཆོས་གླིང་གི་དགོན་པ་གསར་བཞེངས་མཛད་པའི་སྐོར་དང་། སྤྱི་ལོ་1993་ལོར་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་རང་བྱུང་ཁོར་ཡུག་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་སྔོན་འགོག་ཆེད་ལས་འགུལ་རྒྱ་ཆེ་སྤེལ་བའི་སྐོར་དང་། མཛད་པའི་ནང་གི་མཐའ་མ་དེ་བཙོན་ཁང་དུ་ཡུན་རིང་བཞུགས་ཏེ་2015་ལོའི་ཟླ་བ་7་པའི་ཚེས་12་ཉིན་བཀྲོངས་པར་ཡིད་ཆེས་བྱས་ཏེ་ཕྱག་སེན་གྱི་མདོག་སྔོན་པོ་ཆགས་ཡོད་པ་རེད། ཁ་བརྡ་ཞེས་པའི་སྐད་འཕྲིན་ཚོགས་པ་དེས་སྐུ་ཐང་གསར་བཞེངས་ཞུས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ལ་ཕུལ་རྒྱུ་ཐག་གཅོད་བྱས་འདུག། འདི་ལོ་རྒྱ་ནག་གི་ས་ཁུལ་མང་པོའི་ནང་ལ་ཆར་ཞོད་ཆེན་པོ་བྱུང་སྟེ་ས་རུད་དང་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་དང་། བོད་མིའི་ས་ཁུལ་འགའ་ཞིག་གི་ནང་ལ་ཡང་མི་རྒྱུ་ཟོག་གསུམ་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་མདོ་སྨད་ཆབ་ཆ་ས་ཁོངས་ཀྱི་རྨ་ཆུའི་བཞུར་ལམ་གྱི་མཐའ་འཁོར་ས་ཁུལ་ཁག་ཏུ་དྲག་ཆར་བབས་ཏེ་གཙང་བོ་རྒྱས་པ་སོགས་ཀྱིས་ཆུ་ལོག་བྱུང་བས། བོད་མི་ཚོའི་ཚེ་སྲོག་དང་སྒོ་ཕྱུགས་སེམས་ཅན། རི་སྐྱེས་སྲོག་ཆགས། སྡོད་ཁང་། ས་ཞིང་། གཞུང་ལམ་སོགས་ཕྱོགས་མང་པོ་ལ་གནོད་པ་ཚབས་ཆེན་པོ་ཐེབས་ཡོད་པའི་གནས་ཚུལ་ཐོན་འདུག། བོད་མི་ཚོས་ཆབ་ཆ་ཞེས་འབོད་བཞིན་པའམ་རྒྱ་ནག་གཞུང་གི་སྲིད་འཛིན་ས་ཁུལ་ལྟར་ན། མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་ཡོད་པའི་རྨ་ཆུའི་བཞུར་རྒྱུན་གྱི་མཐའ་འཁོར་དུ་གནས་པའི་ས་ཁོངས་ཁག་ཏུ། ཟླ་བ་འདིའི་ཚེས་10་གི་ཉིན་ལ། ཆར་ཞོད་ཆེན་པོ་བབས་པའི་རྗེས་སུ་ཆུ་བོ་རྒྱས་པ་དང་རི་ཉིལ་བ། རིམ་བཞིན་ཆུ་འདམ་འདྲེས་མ་བཞུར་ཤུགས་ཆེ་བའི་གོད་ཆག་བྱུང་ཡོད་ཅིང་། ས་གནས་བོད་མི་ཚོས་ངོ་སྤྲོད་བྱས་པ་ལྟར་ན། མང་ར་རྫོང་གི་ཆུ་ལོག་གནོད་སྐྱོན་གྱི་ཁྲོད་དུ་མི་མང་པོ་ཆུས་ཁུར་བའི་ཁྲོད་ནས། མི་གཉིས་ཀྱི་ཚེ་སྲོག་ཤོར་བ་དང་མི་གཅིག་ད་དུང་ཡང་རྙེད་སོན་བྱུང་མེད་པ། གཞན་ཡང་མི་20་ལྷག་ལ་རྨས་སྐྱོན་ཕོག་ཡོད་འདུག། དེ་ལས་གཞན་བརྙན་པར་སོགས་ནང་དུ་རྟ་ནོར་ལུག་གསུམ་དང་མི་བཅས་མཉམ་དུ་ཆུས་ཁུར་བཞིན་པ་མཐོང་རྒྱུ་འདུག་ལ། ཡང་སྒོ་ཕྱུགས་སེམས་ཅན་ཧ་ཅང་མང་པོ་གི་བེམ་པོ་ཡང་མཐོང་རྒྱུ་འདུག། གཞན་ཡང་བྲག་དཀར་རྫོང་གི་ཁོངས་སུ་ཆུ་ལོག་བྱུང་བའི་ཁྲོད་ནས། དཔེར་ན་འབྲོང་ཐུལ་ཡུལ་ཚོ་གི་འོག་གི་སྟག་ཐང་སྡེ་བ་དང་གླང་ཆེན་སྡེ་བ། རྒྱ་བཟའ་སྡེ་བ། སྔགས་ས་སྡེ་བ་བཅས་སྡེ་བ་བཞི་གི་ནང་ནས་མི་ལ་སྲོག་སྐྱོན་མ་བྱུང་ཡང་། ནོར་ལུག་ཕོན་ཆེན་པོ་ཆུས་ཁུར་བ་དེ། དཔེར་ན་སྡེ་བ་འདི་ཚོ་གི་ནང་གི་ཁྱིམ་ཚང་གཅིག་གི་ནོར་40་ཆུས་ཁུར་ཡོད་འདུག། ཆབ་ཆའམ་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་མངའ་ཁོངས་སུ་གསེར་ཆེན་དང་འབའ་རྫོང་། ཁྲི་ཀ། བྲག་དཀར། མང་ར་རྫོང་བཅས་ཀྱི་རྫོང་སོ་སོ་གི་རྨ་ཆུ་དང་ཝལ་ཆུའི་ཐག་ཉེ་ན་གནས་ཡོད་རྒྱུ་གི་ས་ཆ་ཁག་ཏུ་ཆུ་བོ་རྒྱས་པའི་རྗེས་སུ་ཆུ་ལོག་བྱུང་ཡོད་རྒྱུ་གི་གནོད་འཚེ་ཚབས་ཆེན་ཕོག་ཡུལ་ཁག་ཡིན་པ་རེད། གཙོ་བོ་རྟ་ནོར་ལུག་གསུམ་ཆུས་ཁུར་བའི་གྱོང་གུད་དང་། དགོན་པ་གཙོས་པའི་སྡོད་ཁང་ཁག་ལ་གཏོར་སྐྱོན་ཐེབས་པ། ཡ་རྩ་ཆེན་པོ་གི་རི་སྐྱེས་སྲོག་ཆགས་ཆུས་ཁུར་བ་ལས་གཞན་ཡང་གློག་ཆད་པ་དང་ལམ་ཀ་ཉིལ་བ། ད་དུང་རི་ཉིལ་རྒྱུ་དང་ཆུ་རགས་ཤོར་བ་ལ་སོགས་ཀྱི་ཉེན་ཁ་ཡང་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་དུ། རྒྱ་ནག་གི་བྱང་ཕྱོགས་ཁུལ་དུ་སྤྱི་ཟླ་7་པ་གི་ཚེས་8་ནས་ཆུ་ལོག་བྱུང་བ་ལས་ཧྲན་ཤིས་དང་ནང་སོག་ཧེ་ལུང་ཅང་། ཧི་ནན། ཀན་སུའུ། ཉིང་ཞ། མཚོ་སྔོན་བཅས་སུ་ཆུ་ལོག་གི་རྐྱེན་པས་མི་གྲངས་ཁྲི་80་ལྷག་གི་སྡོད་གནས་ལ་གཏོར་སྐྱོན་ཐེབས་པ་དང་། མི་གསུམ་ཙམ་གྱི་ཚེ་སྲོག་ཤོར་འདུག་ཅེས་བཀོད་འདུག་དེ་ཚོ་གི་ཁྲོད་དུ་བོད་ཀྱི་ས་ཁུལ་ཁག་གི་བོད་མི་ཚོར་འཕྲད་བཞིན་པའི་དཀའ་ངལ་བརྩིས་ཡོད་མེད་དང་། ཡང་ན་རྒྱ་ནག་གིས་ཞིང་ཆེན་11་ཙམ་གྱི་ནང་དུ་ཆུ་ལོག་གི་གནོད་སྐྱོན་ལས་མི་གསུམ་གྱི་ཚེ་སྲོག་ཤོར་བ་ཞེས་པའི་ནང་དུ་བོད་མི་གཉིས་ཀྱི་ཚེ་སྲོག་ཤོར་བ་དེ་ཚོ་ཚུད་ཡོད་མེད་སོགས་གསལ་ཁ་བྱས་མེད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གི་གསར་འགྱུར་རྣམས་ཀྱི་ནང་དུ། ཆུ་ལོག་བྱུང་བའི་རྗེས་སུ་ས་ཁུལ་སོ་སོ་ལ་གཞུང་གི་མྱུར་སྐྱོབ་དང་ཛ་དྲག་གི་སྨན་བཅོས་སོགས་སྤེལ་བཞིན་པ་རེད་ཅེས་བརྙན་པར་དང་གནས་ཚུལ་མང་པོ་བརྒྱུད་བསྒྲགས་བྱེད་བཞིན་པ་མ་ཟད། མཚོ་སྔོན་བརྙན་འཕྲིན་ཁང་གིས་ཀྱང་ཆབ་ཆ་ས་ཁུལ་གྱི་གནོད་ཐེབས་བོད་མི་ཚོ་ལ་གཞུང་གིས་རྩ་འཛུགས་བྱས་ཏེ་མྱུར་སྐྱོབ་དང་རོགས་སྐྱོར་སྤེལ་བཞིན་པ་གི་གནས་ཚུལ་སྤེལ་འདུག་ཡིན་ན་ཡང་འཚོ་རྟེན་གཙོ་བོ་དེ་སྒོ་ཕྱུགས་སེམས་ཅན་ལ་བརྟེན་ཡོད་པ་གི་འབྲོག་པ་མང་ཚོགས་ཀྱི་ཟོག་ལུག་མང་པོ་ཅིག་ཆུས་ཁུར་ཚར་ཞིང་། ལྷག་པར་དུ་སྡོད་གནས་གཏོར་སྐྱོན་ཤོར་བ་སོགས་ཀྱིས་བོད་མི་ཚོ་ལ་རོགས་སྐྱོར་སོགས་རག་ཡོད་མེད་ཀྱི་ཐད་ལ། བྲག་དཀར་རྫོང་ཁོངས་ཀྱི་གནོད་ཐེབས་ས་གནས་བོད་མི་ཞིག་ལ་སྐད་ཆ་དྲིས་པའི་སྐབས་སུ། ཁོང་ཚོའི་ས་ཕྱོགས་ལ་དེ་ལྟ་བུའི་གཞུང་གི་རོགས་སྐྱོར་གྱི་ལས་ཀ་དང་མི་སྣ་སོགས་གང་ཡང་མཐོང་རྒྱུ་མི་འདུག་ལ། ས་ཆ་གཞན་པ་ལ་ཤེས་རྟོགས་བྱུང་མ་སོང་ཞེས་འགྲེལ་བརྗོད་བྱས་སོང་། གང་ལྟར་ཐེངས་འདིའི་ཆུ་ལོག་གི་གནད་དོན་ཐད་ལ་བྲག་དཀར་རྫོང་གི་མི་རབས་རྒན་པ་ཚོ་ལ་སྐད་ཆ་དྲིས་སྐབས། སྔོན་མ་ཆུ་ལོག་བྱུང་མྱོང་ཡོད་མེད་མི་ཤེས་ཀྱང་། འདས་པའི་ལོ་ངོ་40་50་གི་ནང་དུ་འདི་འདྲ་གི་ཆུ་ལོག་ཅིག་བྱུང་མ་མྱོང་ལ། ལྷག་པར་དུ་སྒོ་ཕྱུགས་སེམས་ཅན་འདི་འདྲ་མང་པོ་ཅིག་ཆུས་ཁུར་བའི་གནོད་སྐྱོན་གོད་ཆག་ཅིག་བྱུང་མ་མྱོང་ཞེས་འགྲེལ་བརྗོད་བྱེད་ཀྱི་འདུག་ཡང་དབྱེ་ཞིབ་པ་ཁ་ཤས་ཀྱིས་བརྗོད་ན། བོད་ཀྱི་ས་ཆ་གང་ས་ལ་ཆུ་གློག་འཛུགས་སྐྲུན་དང་གཏེར་ཁ་སྔོག་འདོན་ལ་སོགས་པའི་རང་བྱུང་གི་ཁོར་ཡུག་ལ་གཏོར་སྐྱོན་བཏང་བ་ཡིས། བོད་ཀྱི་ས་ཁུལ་ཁག་ཏུ་ཉེ་བའི་ལོ་ཤས་ཀྱི་རིང་ལ་ས་ཡོམ་དང་ཆུ་ལོག་ནད་ཡམས་སོགས་ཀྱི་རྟགས་མཚན་མང་ནས་མང་དུ་འགྲོ་གི་ཡོད་པ་རེད་ལ། ད་ཐེངས་ཀྱང་ཆུའི་གློག་འདོན་ས་ཚིགས་སོགས་ཀྱི་ཆུ་རྒྱས་པ་དང་། ཡང་གཙང་ཆུ་རྒྱས་པའི་རྗེས་སུ་ས་ཆུ་ཤོར་ཟིན་པ་གི་དབང་གིས་རི་བོ་དང་ན་ཁུག་སོགས་རྡིབ་སླ་བ་དང་ཉིལ་སླ་བ་སོགས་ལས་རིམ་བཞིན་འདམ་ཆུ་འདྲེས་མ་གི་ཆུ་ལོག་གི་གོད་ཆག་བྱུང་བ་འགྲེལ་བརྗོད་བྱེད་མཁན་འདུག། བོད་ཀྱི་རྩེད་རིགས་ཚོགས་པ་དང་ཁེ་ན་ཌ་དགེ་ལྡན་ཆོས་ལྡན་གླིང་གི་གོ་སྒྲིག་འོག་ལ། འདི་ལོ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཁེ་ན་ཌའི་ནང་ལ་འཚོགས་ཏེ། མཐའ་མའི་འགྲན་བསྡུར་གྱི་ནང་ལ་རུ་ཁག་སུ་ལ་རྒྱབ་སྐྱོར་ཐོབ་ཡོད་མེད་ཀྱི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ལོ་འཁོར་གྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་རྩེད་མོའི་འགྲན་བསྡུར་ཆེ་ཤོས་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཁེ་ན་ཌར་ཉིན་བདུན་རིང་འཚོགས་པ་རེད། བྱང་ཨ་མི་རི་ཀར་འགྲན་བསྡུར་དེ་འཚོགས་པ་ཐེངས་དང་པོ་ཡིན་པ་དང་། ཐེངས་འདིར་བྱང་ཨ་རིའི་ཁུལ་དུ་བོད་མི་གནས་སྡོད་ས་གནས་ཁག་14་ནས་རྐང་སྤོལ་རུ་ཁག་གིས་མཉམ་ཞུགས་བྱས་པ་དང་། གཟའ་ཉི་མའི་ཉིན་མཐའ་མའི་འགྲན་བསྡུར་ནང་ནིའུ་ཡོག་གི་བོད་ཀྱི་རུ་ཁག་དང་ཊོ་རོན་ཊོ་ཆོལ་གསུམ་རུ་ཁག་གཉིས་འགྲན་བསྡུར་བྱེད་སྐབས་སྤོ་ལོ་བླུགས་མ་ཐུབ་པར་རུ་ཁག་གཉིས་འདྲ་འདྲ་ཆགས་ཤིང་། རྐང་རྩེད་སྤོ་ལོའི་སྒྲིག་སྲོལ་ལྟར་དུ་རུ་ཁག་རེ་རེ་ནས་མི་ལྔ་རེ་ཡིས་སྤོ་ལོ་སྒོའི་ནང་དུ་བླུགས་པའི་སྐབས་སུ་ཊོ་རོན་ཊོའི་རུ་ཁག་གིས་སྤོ་ལོ་མང་བ་བླུགས་ཏེ་རྒྱལ་ཁ་ཁོང་ཚོར་ཐོབ་པ་རེད། ཊོ་རོན་ཊོའི་ཆོལ་གསུམ་རུ་ཁག་གི་རུ་དཔོན་ཨོ་རྒྱན་འཇིགས་མེད་ལགས་ཀྱིས་འགྲན་བསྡུར་དེ་བོད་པ་ན་གཞོན་ཚོར་འབྲེལ་བ་བཟོ་རྒྱུ་དང་། ཐ་མག་སོགས་གོམས་གཤིས་ངན་པའི་ཤུགས་རྐྱེན་འོག་མི་འགྲོ་བར་ཕྱོགས་མང་པོ་ནས་ཕན་ཐོགས་ཡོད་རེད་ཅེས་བཤད་འདུག། རྩེད་མོ་འདི་རྩེ་ཡ་ལ་ངས་དངོས་གནས་གལ་ཆེན་པོ་དཔེ་མཐོང་གི་འདུག་ག་ཡིན་ན། རྩེད་མོ་ལ་སྤོ་ལོ་ཨེན་གེ་ཇི་བྱེད་བསྡད་ན་ནི་ཐ་མག་ནག་པོ་འདྲ་བོ་དང་ཨ་རག་ད་མི་ད་ཌྲག་སི་འདྲ་བོ་འདི་ལ་ལག་མ་འཆང་རྩེད་མོ་དོ་སྣང་སྤྲད་དེ་ཨེན་གེ་ཇི་ཆགས་བསྡད་ཡོད་ར། འདི་ནང་བཞིན་གྱི་མ་འོངས་པ་ལ་སོ་སོ་གཟུགས་པོ་འཕྲོད་བསྟེན་ཡིན་ན་རེད། ག་རེ་ཡིན་ན་པུ་ར་ཡག་པོ་ཡོད་ར། འོ་འདི་ང་བསམ་གི་ཡོད། ཁེ་ན་ཌའི་ཆོལ་གསུམ་རུ་ཁག་གི་རུ་དཔོན་ཨོ་རྒྱན་འཇིགས་མེད་ལགས་ཀྱིས་ཁ་གཏད་ནིའུ་ཡོག་བོད་ཀྱི་རུ་ཁག་དང་མཉམ་དུ་འགྲན་རྩོད་བྱེད་རྒྱུ་བྱུང་བར་དགའ་ཚོར་བྱས་པ་དང་། ཁོང་ཚོའི་རྩལ་ལ་བསྔགས་བརྗོད་བྱས་འདུག། ད་རིང་འདི་ནང་བཞིན་གྱི་ནིའུ་ཡོག་ཊིམ་ལ་དཔེ་རེ་སི་པེག་གི་འདི་ནང་བཞིན་ར་ཁོང་ཚོ་དཔེ་ཡག་པོ་རྩེ་གི་འདུག་ཁོང་ཚོ་ཡག་ག་རྩེས། ད་རིང་དངོས་གནས་ཁོང་ཚོ། ཨོ་རྒྱན་འཇིགས་མེད་ལགས་ཡིན་ན་ཧ་ལམ་ལོ་བསྟུད་མར་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་ཀྱི་འགྲན་བསྡུར་ནང་མཉམ་ཞུགས་བྱེད་མཁན་གྱི་བོད་པའི་གཞོན་སྐྱེས་ཤིག་རེད། བྱང་ཨ་རིའི་འགྲན་བསྡུར་གྱི་སྐབས་སུ་ལྟད་མོ་ལྟ་མཁན་མི་སྟོང་ཕྲག་ལྷག་བརྒལ་འདུག། འདི་ལོའི་བྱང་ཨ་རིའི་འགྲན་བསྡུར་དེ་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་དང་བྱང་ཨ་རི་དང་ཡུ་རོབ་ཁུལ་གྱི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་བྱས་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་རྒྱ་གར་དང་བོད་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།